བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ། དེ་རིང་གི་བརྙན་ཐུང་དེ་ནི་ང་དང་ཨ་ཅག་ནི་ཀུ་ཤལ་ནང་ལ་ཉོ་ཆ་རྒྱག་ཡ་ཡོད་ར། ལོ་གསར་གྱི་ཆེད་དུ། ཨ་ནི་འོ་འདི་ལ་འགྲོ་ཡ་ཡིན། རང་ཚོ་བརྙན་ཐུང་དེ་སྤྲོ་བོ་བྱུང་བའི་རེ་བ་ཡོད། ད་ང་ཚོ་པར་ལར་འགྲོ་དུས་ཡང་། པར་ལར་ལ་སྟོང་པ་ཡོད་ན་ཧང་མ་སོང་། ཀུ་ཤལ་ནང་ལ་པར་ལར་གསར་པ་ཞིག་ཕྱེ་ར། འདི་ལ་རྐང་པ་ཅིག་བཀྲུས། ཨ་ཅག་བོ་བཀྲུས་མ་སོང་། Looks Care, Looks Beauty Care. गरम है। ད་འདི་རྐང་པ་བཀྲུས་དུས་ཡོད། ཨ་ཅག་མགོ་བཀྲུས་དུས་ཡོད་རེད། ཨ་མ་ཆུ་ཚ་བོ་ཚོ་སྐྱིད་ཡོད་རེད། འདི་རེད། सस्ता आजा सस्ता। ये गोश्त आजा। के हो शोर है को। सस्ता ང་ཡ་རྐང་པ་བཀྲུས་ཚར། ལེའོ་མིན་ཏེ། ག་འདྲ་འདི། ཚོ་བ་འདི་ལེས། ཨོ་སི་ཏུ་ད་འདི། 15། 15། 15་འདི་ས་རེད། ཨ་འདྲེ་རེད་འདྲ་རེད་འདྲ་རེད། 15་མི་ཤི་འདུག་ལུག་ལ་བ་ཡིན། ད་འདུག་ཏིས་ཡར་རྒྱས་བཏང་ན་ད་བོད་པ་མང་པོ་འཁོར་ས་རེད་ཡོད། ད་འདི་པྲོ་ཌག་དེ་ཚོ་ཀོ་ལི་ཊི་འདུག་ད། པྲོ་ཌག་ཀོ་ལི་ཊི་འདུག་ཡིན་ན་ཡང་work your professional wise འདི་ཀོ་ལི་ཊི་མི་འདུག་པྲོ་ཌག་ཚང་མ་ཀོ་ལི་ཊི་པྲོ་ཌག་བྷྲེན་ཌི། ང་ཡི་ང་ཅེ་ས། འདི་ལ་ཡིན། ང་ཚོ་རྐང་པ་མ་སཱཇ་བཏང་གི་ཡོད། མི་འདུག་རྫུན་མ་རྫུན་མ་དེ་ཞིག་ཕྱིས་སོ་ཚ་ཤག་རེད། མགྱོགས་བྱས་ཚ་ཚ་བ་ཡ་རྐང་པ། པྲོ་ཌག་དཔེ་ཡག་པོ་འདུག་ད་བློ་ཨེག་ཊིབ་འདུག་བློ་ཨེག་ཊིབ་གཞན་པ་ལས་མི་འདུག་དེ་ལ་ལེགས་ཡོད། ལེ། ཡ་ཉའོ་འགྲོ་ཤེས། KFC འགྲོ་ཤེས་དེ་ད་ཡ། Which one you want? I'm making all peri peri. Okay, chicken peri peri. Which one you want? This you want? Which one you want? I will make peri peri. Okay, okay, got it. Wings together. Take a video. Sorry? Wings. Take a video. Yeah, we are coming here first time, so. Okay. There's a YouTube. Yes. Samzom, SAMZOM. ཁོས་སབ་སི་ཀ་རའིབ་བྱེད་དགོས་ལ་སབ་སི་ཀ་རའིབ་ཅིག་ར་ལ་ཅེ། སྐད་གོང་མར་གོ། སྐད་གོ་ཟུང་མར། སྐད་གོ་ཟུང་མར་ལེ། ཨ་ཅག་གིས་སབ་སི་ཀ་རའིབ་བྱེད་ཅེ། སར་སར། རྫུན་མ་བྱེད་ནས་ཀྱི་དོན་དུ་ཡོད་དོ། གདོང་པ་ཡ་རྒྱག་པ་རུ་མཐོང་ཡ་ཅིག་མཐོང་དོ་ཨ་ལེ། ང་ད་ཨ་ལུ་གམ་འགྲོ་མཐོང་འདུག་རྩ་ནས་ར་སྐམ་པོ་ཞིག་འདུག་ས་ལ་ཡིན། ཏང་དུ་ཇུས་ཤིག་བཏུང་ར་ཨ་ནི་ཨ་ཅག་གི་ཨོ་ཌར་ཞིག་བྱས་ས་ཨ་ནི་འོན་ཏེ་ཁྱེད་ནང་འགྲོ་ཡ་ནང་འགྲོ་རྒྱུ་ར་ཡ། ད་དུ་མེན་འདི་མ་ཇི་ཇི་ར་ཨ་ཅག་མ་ཁོ་ཁོ་འགྲོ། ནང་ཤ་རྒྱ་ལོ་འགྲོ་ཡ་ཅག་ཁོ་རྒྱ་ཆེ་ལེ། ཨ་ནི་ཁོང་ཚོ་ཁ་ལག་ཌི་ལི་ཝ་རི་བྱེད་དགོས་ར། ཌི་ལི་ཝ་རི་ཚང་མ་བྱེད་དགོས་ར། ཚོད་ག་ཚོད་ནང་ཚོད་ 11 ནས་ 11། 11 ནས་11 ཟེར། ཞོགས་ཀས་ཚོད་11 ནས་དགོང་དག་ཚོད་11། ཧོམ་ཌི་ལི་ཝ་རི་བྱེད་ཀྱི་འདུག་ཟེར། མ་རེད་དེ་སྦྱར་དགོས་ཟེར། དེ་གང་སྦྱར་དེ་རེ་པར་ད། ཨོ་ཧོ་ཚང་མ་རེ་བར་ཟེར་མི་ཤི་རེ་བར་ཟེར། དེ་ཚོ་ཡག་པོ་འདུག་ཝའོ་དེ་འདྲ་ཡོད་ཆེན་པོ་འདུག་ཆེ་འདྲ་རེད། འགྲིག་ཤག་འདུག་ག་ཤོང་གི་ར་ཡ། ཤོང་གི་ར། ཨ་ལེ། ཨ་འདི་གཅིག་གཞན་པ། ཡ་ལ་མ་རང་རེད། ཨ་ལེ། ཁྱེད་ནི་ཨ་ཅག་ཡིན་ལིམ་བུ་སོང་ངོ་ནི་ཁོ་རང་། དེ། ངའི་ལོ་ས། ལིམ་བུ་དུ། ད་ལོ་ལོ་ས་འདི་ཁྱོད་ཆུ་བ། མ་ནི་ལི་ད་ལོ་ལོ་ས་འདི་གང་ཆུ་བ་ཡོད་ལིམ་བུ་ཟེར། ཁྱག་རི་དེ་བས་ལ། ཕྲུ་གུ་ལྟ་ཡོད་སི་དེ། ཨ་ཆ། བོམ་བེ་བ་ཛར་གསར་པ་ཆེ་ཤོས་དེ། ཧེ་རྫིག་པོ་བཟོས་འདུག་ད། ངས་ཅི་ལ་བཟོས། ཁ་སང་ཕུལ་ལེས། चेक्स। चेक दे दो। ठीक है, चेक्स। छोटा है। छोटा है, छोटा बोले तो कितना? Four seat? ये ང་ཚོ་ཆུང་ཆུང་། ཆུང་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 ར། ཨ་ཅེ་འོ་རྒྱ་ར་ཨ་ཅག་ཨ་ཅེ་དེ་ཕ་གི། ཌའི་ནིང་ཊེ་བལ་དེ། འདི་དེ་དེ། དེ་སྙིང་རྗེ་མོ་འདུག་སྙིང་རྗེ་མོ་འདུག་གས། इसमें बड़ा नहीं डिजाइन, ये डिजाइन में बड़ा नहीं है। अल्लाह, ये नहीं दे दे, ये बहुत सुंदर है। ठीक है, ये दे दो। དེ་ལ་ཆུང་བ་ཡོད་ན། इससे भी छोटा है। इससे छोटा। ये डिजाइन में। ཕ་གི་དེ་སྙིང་རྗེ། डिजाइन में नहीं है, ऐसे। ཕ་གི་དེ། འདི་སྙིང་རྗེ། Sky blue. སྙིང་རྗེ། ཁ་ལོ་སྙིང་རྗེ། Sky blue སྙིང་རྗེ། ང་ཚོ་ཁ་ལོ་ས་ས་ལ་ཆུང་རེད་ར། ཆུང་དང་། ང་གཅིག་ཉོ། མཆོད་ཁང་། ཁྱོད་རེ་ག་ཚོད་རེད། ཆུང་ཆུང་རེད། ཆེ་དྲགས། སྟབས་རྩིས་རྒྱག་སྙིང་རྗེ་ལ། སྙིང་རྗེ་རེད། ཧ་ཅང་། इसमें ऐसे छोटा है इसे। བོམ་བེ་བ་ཛར་ཡོད་ཤིག་ཅི་ཙ་ཤ་དེ། བོམ་བེ་བ་ཛར་ཡོད་ཆེན་པོ་ཟེར། དེ་སྒང་ལས་འདུག་དེ་སྒང་ལས་འདུག་པཱརྐ་ཟེར་ཤི་དེ། ཁོ་ར་དེ་དེ་ད། ཁོ་ཡང་པོ་བྱ་ཤི་ད། ང་ཚོ་ག་དོ་ཚེ་ད་ཇོ་ཚེ་ཇོ་ཚེ་ང་ཚོ་ག་ཡོད་དོ་དོ། ཨ་ཅག་ང་ཚོ་ག་ལེ། ང་ཚོ་མི་འདུག་དེ་ད་དེ། གཉིས་པ་དེ། ང་ཚོ་གཉིས་པ་དེ་དེ་དེ་ད་གཉིས་པ། དེ། ཁོང་གི་དེ་ང་། སྒོ་སིའུ་སིའུ་དེ་ང་རེད་ལས་རྒྱུ། ཁོང་ཚོ་ཉོས་ཚར་ཡིན་དེ་འགྲོ་ཡིན་ནང་ལ། हाँ भैया, बाय। ད་དེ་ཀུ་ཤལ་ནང་ང་ཅིག་དགོང་དག་དགོང་དག་མཚན་ལ། ཨ་འདྲེ་མཐོང་གི་འདུག་ཨ་དགོང་དག་མཚན། ད་འགྲོ་ར་ནང་ལ། ཁོ་རུ་སི། བོམ་བེ་བ་ཛར་ཤིབ་བྱ་སྟེ། དེ་ཡེ་རྫིག་པོ་སེ་དུ་ཟ་ཀོ་ཡི། དེ་ག་ཚོད་དང་ཕ་ལོར། One, two. Third floor དུ་བས། ཕ་ལོར་གསུམ་དུ།